རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ནིའུ་ཡོག་གི་མངའ་ཁུལ་དུ་ཡོད་པའི་ཡིན་དང་ཡིན་ཟུར་སྦྱོང་སློབ་གྲྭ་དེ། གཟའ་མཇུག་གི་བོད་ཡིག་སློབ་གྲྭ་ཞིག་ནས་ད་ལྟ་རྒན་གཞོན་བར་གསུམ་གྱི་ཤེས་ཡོན་ལྟེ་གནས་ཤིག་ཏུ་གྱུར་ཡོད་པའི་བརྒྱུད་རིམ་དང་གྲུབ་འབྲས། ཡིན་དང་ཡང་ཤེས་ཡོན་ལྟེ་གནས་ཁང་གི་ལས་གཞི་གསར་པ་དང་མ་འོངས་པའི་འཆར་གཞི་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ལྟེ་གནས་ཁང་དེའི་ཚོགས་གཙོ་གཞོན་པ་དང་། བོད་ཡིག་དགེ་རྒན་རིན་ཆེན་སྒྲོལ་མ་ལགས་ཕེབས་ཡོད། རིན་ཆེན་སྒྲོལ་མ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྣམ་པ་ཚོ་གི་ཡིན་དང་ཡིན་ཟེར་བའི་ནི་ལ་ད་ཟུར་ཁྲིད་སློབ་གྲྭ་དེ་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཅིག་ནས་ནི་ད་ལྟ་ད་ཤེས་ཡོན་ལྟེ་གནས་ཁང་ཆེན་པོ་ཅིག་ལ་གྱུར་ཡོད་རེད། ཡིན་ན་ད་དང་པོ་དེ་ལ་རྣམ་པ་ཚོ་ཐོག་མ་ནས་ཅིག་འགོ་བཙུགས་པ་ནང་བཞིན་ཅིག་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་ནི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ད་ག་འདྲ་ཡོང་གི་འདུག་ད་ལྟ་སློབ་ཕྲུག་ག་ཚོད་ཟིན་ཡོད། ལགས་སོ། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ད་ལྟ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་ཨ་ནི་ལོ་རྒྱུས་འདྲ་བོ་དང་ད་ཁ་ལོ་ད་ང་ཚོ་ད་ལྟ་ག་རེ་འགྲོ་གི་ཡོད་མེད་དང་ཨ་ནི་ད་སྔོན་མ་ག་འདྲས་དེའི་སྐོར་ལ་དེ་ཅིག་མདོར་བསྡུས་ཅིག་ཞུ་བ་ཡིན་ན། ད་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེ་ཨ་ནི་2015ལོ་ནས་འགོ་བཙུགས་རེད། ཨ་ནི་དང་པོ་ལ་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ནི་ང་ཚོ་གཙོ་བོ་དེ་ནི་གཟའ་མཇུག་གི་གཟའ་སྤེན་པ་ཉི་མ་གི་དུས་ཚོད་དེ་སྟབས་བསྟུན་ནས་ཨ་ནི་སྤུ་གུ་ཚོ་ལ་ད་ཤེས་ཡོན་གྱི་ཨ་ནི་ད་བྱེད་སྒོ་བོད་ཡིག་དང་བོད་ཀྱི་རིག་གཞུང་སྐད་ཡིག་གཙོ་བྱས་ནས་ཨ་ནི་ཡང་ཨིན་ཇི་ཨང་རྩིས་རྒྱ་སྐད་རྒྱ་ཡིག་ལ་སོགས་པ་དེ་འདྲའི་བསླབ་ཡ་ནས་ཨ་ནི་ང་ཚོ་འགོ་བཙུགས་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་རྒྱ་སྐྱེད་འགྲོ་ད་ང་ཚོ་ལོ་10ཟིན་གྱི་ཡོད་རེད། ད་2025ལ་ལོ་10ཟིན་གྱི་ཡོད་རེད། ལོ་10འདི་ནང་ལོགས་ལ་ད་ད་ལྟ་ཤེས་ཡོན་གྱི་ལེ་ཚན་སྤུ་གུ་ཆུང་ཆུང་རེད། ཡང་སྤུ་གུ་ད་ཧའི་སི་ཀུལ་འགྲོ་མཁན་མཐོ་འབྲིང་སློབ་གྲྭ་ལ་འགྲོ་མཁན་འོ་འདིའི་སྤུ་གུ་རེད། འདི་མིན་པའི་གི་ཡང་ང་རང་ཚོ་ད་ཅིག་ང་རང་ཚོ་ལོ་ཚད་འདྲ་བོ་འདྲ་བོ་ད་དེང་སང་ཡང་བོད་ཀྱི་ན་གཞོན་ལས་རིགས་ནང་ལ་ཞུགས་བསྡད་པའི་གི་ཨ་ནི་དེ་འདྲའི་མཉམ་དུ་ཡང་ང་ཚོ་ཅིག་ཡང་ཚོགས་འདུ་གོ་སྒྲིག་བྱེད་ཡ་ཡིན་ནའི་རེད། དེ་འདྲའི་གི་ད་ད་ལྟ་ལས་རིམ་ཁག་མང་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་འདི་ནང་ལོགས་ནས་ད་ད་ནི་གལ་ཆེ་ཤོས་འདྲ་བོ་ཅིག་དེ་ཨ་ནི་ང་ཚོ་ད་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་དམིགས་ཡུལ་ལབ་དགོས་ར། ཨ་ནི་ང་ཚོ་གཙོ་བོ་དེ་ཨ་ནི་སྤུ་གུ་ཚོ་ལ་སོ་སོ་གི་སེམས་ཁམས་དང་མཐུན་པའི་ཨ་ནི་འདི་མ་ཟད་པའི་ད་སྤུ་གུ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ཚོ་ལ་ཡིན་ན་ཨ་ནི་ཅིག་སློབ་སྦྱོང་ལབ་དུས་ཙམ་པ་ནི་སྤྲོ་བ་འཕེལ་ཡ་ཅིག་ཡོད་ར། འོང་འདི་ཡི་ཁོར་ཡུག་འདི་བསྐྲུན་བྱས་ཨ་ནི་རང་གི་རིག་གཞུང་དང་སྐད་ཡིག་འདི་མིན་པའི་ད་སོ་སོ་ནམ་རྒྱུན་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གདེང་ཚོད་ཀྱི་ངོས་ནས་ཨ་ནི་ཡག་པོ་བྱུང་ཡ་དང་གྲུབ་འབྲས་ཡག་པོ་ཡོང་ཡ་དེ་གི་ད་ཐབས་ལམ་མང་པོ་ཅིག་ལག་བསྟར་བྱས་དང་བྱེད་བཞིན་པ་རེད། ལགས་སོ། ད་ལྟ་ཁྱེད་རང་གོང་དེ་ཅིག་སྤུ་གུའི་སེམས་ཁམས་དང་མཐུན་པའི་ཨ་ནི་ཅིག་སློབ་སྦྱོང་སྤྲོད་ཡ་དེ་ཟེར་གྱི་འདུག་གཅིག་བཏང་ན་སྤུ་གུའི་སེམས་ཁམས་དང་མཐུན་པའི་སློབ་སྦྱོང་སྤྲོད་ཡ་འདི་ཅིག་བོད་པའི་བསམ་བློའི་ནང་ང་ཅིག་ལྟ་བ་ར་གསར་བ་ར་ཅིག་ཡིན་གྱི་རེད་བསམ་གྱི་འདུག་མང་པོ་ཅིག་གིས་དེ་ཧ་ལམ་ཆ་རྒྱུས་ཡོད་ཀྱི་མ་རེད་བསམ་གྱི་འདུག་སྤུ་གུའི་སེམས་ཁམས་དང་མཐུན་པའི་སློབ་གསོ་སྤྲོད་སྟངས་ལ་ན་ག་རེ་ཟེར་གྱི་ཡོད་རེད། ཐུགས་རྗེ་ཆེ། ད་འདི་དྲི་བ་འདི་ང་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་འདྲ་བོ་ཡིན་པ་ཆ་བཞག་ན་ད་ནམ་རྒྱུན་ནས་ནི་སྤུ་གུ་ཆུང་ཆུང་གི་ད་བྱིས་པ་གི་སློབ་སྦྱོང་སློབ་གསོ་གི་སྒང་ལ་ལས་ཀ་བྱེད་མཁན་ཅིག་ཡིན་དུས་ཙམ་པ་ནི་འདི་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན་ང་ཚོ་མང་ཆེ་བ་ཅིག་ཡང་ང་ཚོ་ད་ཕ་མ་རེད་ནི་མི་རྒན་པ་རེད། ད་ང་ཚོ་མི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་མཉམ་དུ་སྐད་ཅིག་ལས་ཀ་བྱེད་དུས་ཙམ་པ་ཡང་སེམས་ནང་ལོགས་ལ་ང་ཚོ་སློབ་སྦྱོང་ལབ་དུས་ཙམ་པ་མང་ཆེ་བ་བྲིས་ཡ་དང་ཀློག་ཡ། སློབ་གྲྭ་ནང་ལོགས་ལ་ཅིག་ཡིག་ཚད་ཡག་པོ་བྱུང་ཡ། ཨ་ནི་མཚམས་མཚམས་ལ་མི་དེ་འདྲ་ཨོ་འདིའི་སློབ་གྲྭ་དེ་དང་དེ་ཆོས་བྱས་ཡོད་ས་མ་ད་ག་རྟག་པར་རྩེད་མོ་རྩེ་བསྡད་འདུག་ལབ་ཡ་དེ་འདྲ་ཡོད་ར། འོ་འདི་འདྲ་ད་སྤུ་གུ་ཆུང་ཆུང་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོ་གི་ལོ་ཚད་ལོ་3-4ཡིན་དུས་ཙམ་པ་ཁོང་ཚོ་རྩེད་མོ་རྩེ་ཡ་དེ་ཁོང་ཚོ་གི་ད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་སེམས་ཁམས་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་ལུས་པོ་འཚར་ལོངས་བྱུང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ད་དེ་གི་རྩེད་མོ་རྩེ་བ་བརྒྱུད་ནས་ཨ་ནི་སྤུ་གུ་དེ་ཚོ་ཡང་མང་པོ་སྦྱང་ཡ། དཔེ་ཆ་བཞག་ན་སྐད་ཡིག་དེ་ཐོག་ལ་སྦྱང་ཡ་རེད། མི་དང་མིའི་འབྲེལ་བ་བྱེད་སྟངས་ཀྱི་ཐོག་ལ་སྦྱང་ཡ་ཡིན་ནའི་རེད། སོ་སོ་གི་སེམས་མྱོང་དེ་ཚོ་སྟངས་འཛིན་བྱེད་ཡ། ད་དཔེ་ཆ་བཞག་ན་སྤུ་གུ་གཞན་དག་མཉམ་དུ་རྩེད་མོ་རྩེ་བ་ཡིན་ན་ཨ་ནི་ཅིག་ཁོ་མི་གཞན་དག་ལ་ཡོད་རྒྱུ་དེ་ང་ལ་དགོས་ཡོད་ན་ཨ་ནི་ག་འདྲས་རག་གི་རེད། འཕྲོག་ཡ་ཡིན་པས་ཡང་མིན་ན་སྐད་ཆ་བཤད་ནས་རག་ཡ་ཡིན་པས། དེ་འདྲས་ཀྱི་ཐོག་ནས་ད་སྤུ་གུ་གི་སེམས་ཁམས་ལབ་དུས་ཙམ་པ་ད་ལོ་ཚད་འདྲ་མིན་ལ་དཔག་པའི་ཡང་སྤུ་གུ་གི་འཚར་ལོངས་བྱུང་སྟངས་ཀྱི་རིམ་པ་འདི་མ་འདྲ་བ་ཡོད་དུས་ཙམ་པ་ད་ང་ད་ལྟ་སྤུ་གུ་ཆུང་ཆུང་གི་སྐད་ཆ་བཤད་དུས་ཨ་ནི་ང་ཚོ་གི་སེམས་ཁམས་དང་མཐུན་པ་ལབ་ན་ད་སྤུ་གུ་ཆུང་ཆུང་འདི་ཚོ་ནི་ཁོ་རང་ཚོ་རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་དུས། རྩེད་མོ་གི་ལམ་ནས་ཨ་ནི་ང་ཚོ་གི་སློབ་སྦྱོང་ག་འདྲས་སྤྲད་ག་ར། དཔེ་ཆ་བཞག་ན་བོད་སྐད་བོད་ཡིག་འདྲ་བོ་ཡིན་པ་ཡིན་ན་ང་ཚོ་དཀའ་ལས་ཁག་ཤོས་ཅིག་སྤུ་གུ་སྦྱང་གི་མི་འདུག་ཀློག་གི་མི་འདུག་ཨ་ནི་དོ་སྣང་བྱེད་ཀྱི་མི་འདུག་ཞེ་པོ་ཅིག་དབྱིངས་སྟོན་གྱི་མི་འདུག་ལབ་དེ་མང་པོ་ཅིག་གིས་ད་ག་ལབ་དགོས་རེད། ནང་ལ་ཡིན་ནའི་རེད། ཨ་ནི་ཡང་དཀའ་ངལ་མང་ཤོས་ཅིག་དེའི་ནང་ལ་འཕྲད་ཀྱི་ཡོད་ར། ད་འདི་དེ་ང་ཚོ་ཚུར་བསྒྱུར་བྱས་ཁོ་རང་ཚོ་དགའ་ཕྱོགས་དེ་ལ་ཨ་ནི་གཞི་བཞག་ནས་ར། རྩེད་མོ་རྩེ་ཡ་དེ་ཁོང་ཚོ་དགའ་བོ་ཡོད་དུས་ཙམ་པ་ཨ་ནི་ང་ཚོ་གི་རྩེད་མོ་གི་ལམ་ནས་ཁོང་ཚོ་ལ་བོད་སྐད་བོད་ཡིག་རང་གི་རིག་གཞུང་ཨ་ནི་དེ་ཚོ་ཚང་མའི་སྐོར་ལ་ཨ་ནི་ང་ཚོ་ག་འདྲས་བསླབ་པ་ཡིན་པས་ལབ་ཅོ་ར། འོང་དེ་ཡིན་དུས་ཙམ་པ་ཨ་ནི་ད་སྤུ་གུ་གི་ཁམས་དང་མོས་པ་ཨ་ནི་སེམས་ཁམས་ད་ཁོ་རང་ཚོ་གི་འཚར་ལོངས་ལོ་ཚད་ལ་མཐུན་པའི་གི་ཨ་ནི་ཤེས་ཡོན་སྤྲད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ད་སྤུ་གུ་རྒན་པ་ཚོ་ཡིན་ནའི་ར། ད་ཧའི་སི་ཀུལ་སྤུ་གུ་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ལོ་ཚད་དེ་ག་རེ་རེད་ལབ་ན་ལོ་15 16 17 18སླེབས་དུས་ཙམ་པ་ད་ཁོང་ཚོ་མི་རྒན་པ་ཆགས་སླེབས་ཀྱི་ཡོད་རེད། ད་ཁོང་ཚོ་གི་སེམས་ཁམས་འདྲ་བོ་ཅིག་ཆ་བཞག་ན་ཁོང་ཚོ་ལ་ག་རེ་དགོས་རེད། ཉན་མཁན་ཅིག་དགོས་རེད། ཁོང་ཚོ་གི་ལབ་རྒྱུ་དེ་ལ་གུས་ཞབས་བྱེད་ཐུབ་མཁན་ཅིག་ར། མང་ཆེ་བ་ཁྱོད་རང་ཚོ་ལབ་རྒྱུ་དེ་ནོར་ཤག་ཨ་ནི་འདི་མ་རེད་ལམ་སང་འདི་ལབ་ཡ་ཅོ་ར། འདི་ལབ་པ་ཡིན་ན་ཁོང་ཚོ་གི་རྗེས་ནས་ཁོང་ཚོ་སྐད་ཆ་བཤད་ཡ་གི་འདོད་པ་བྱེད་ཀྱི་མི་འདུག་ད་འདི་མེད་དུས་ཙམ་པ་ཁོང་ཚོ་ལ་སློབ་སྟོན་པ་ཡིན་ནའི་རེད། ནང་མི་ཡིན་པ་ཡིན་ནའི་རེད། ཡང་ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ལ་ཉན་པ་ཡིན་ན་ཨ་ནི་ཁོང་ཚོ་ཚོར་བ་ནང་ལོགས་ལ་ཨོ་འདི་ང་ལ་དངོས་གནས་ཀྱི་ཉན་གྱི་འདུག་ངའི་བསམ་ཚུལ་ལ་གུས་ཞབས་བྱེད་ཀྱི་འདུག་ང་ལ་ད་ཨིན་ཇི་ཐོག་ནས་ལབ་པ་ཡིན་ན་ཁེར། ང་ལ་བྱམས་སྐྱོང་གི་རྣམ་པ་དངོས་གནས་ཤུགས་ཆེན་པོ་སྟོན་གྱི་འདུག་མི་དེ་ལ་ང་ཡིད་ཆེས་བྱེད་ཐུབ་ས་རེད་ལབ་ཅོ་ར། ད་ཡིད་ཆེས་བྱེད་ཐུབ་པ་ཡིན་ན་ཨ་ནི་སྤུ་གུ་འདི་སྦྱང་ཡག་གི་ཨ་ནི་ཅིག་སེམས་ཤུགས་ར། ཨ་ནི་ཁོ་རང་ཚོ་ལ་འདི་ཡོད་དུས་ཙམ་པ་ནི་ང་ཚོ་གི་ཨུ་ཚུགས་ཞེ་པོ་ཅིག་རྒྱག་མ་དགོས་པའི་ཐོག་ནས་སྤུ་གུ་རང་ཉིད་ཀྱིས་དང་དུ་བླངས་ནས་ཨ་ནི་སྦྱང་ཐུབ་པའི་ཅོ་ར། འོང་འདི་ཡིན་དུས་ཙམ་པ་ད་སེམས་ཁམས་དང་མཐུན་པའི་གི་སློབ་སྦྱོང་ལབ་ན་ཨ་ནི་འདི་འདྲ་འདྲ་བོ་ཅིག་ལ་ལབ་ཡོད། ད་བརྒྱུད་རིམ་མང་པོ་ད་བཤད་དེ་བསྡད་ནས་ཡ་མདོར་བསྡུས་འདྲ་བོ་འདི། ད་དེ་ནས་ཅིག་རྣམ་པ་ཚོ་གི་གཟའ་མཇུག་ནས་ཨ་ནི་ཡང་ལོ་རེ་རེ་གི་དབྱར་ཁའི་གུང་སེང་སྐབས་བ་ཡང་སྤུ་གུ་ཚོ་རྦད་དེ་བསྡུས་ནས་ཡང་དབྱར་ཁའི་ཨ་ནི་ཅིག་ལས་སྦྱོང་དེ་འདྲ་ད་དབྱར་སྦྱོང་དེ་འདྲ་ཚུགས་ཡ་ཅིག་འདུག་ད་2024ལོ་གུང་སེང་ད་ཚར་ཚར་རེད་དེ། རྣམ་པ་ཚོ་ཏན་ཏན་ཨ་ནི་ཅིག་དབྱར་སྦྱོང་ཚུགས་ཀྱི་ཡོད་པ་དེ་འདྲ་པར་ཁ་ཤས་དེ་འདྲ་ངའི་ངོ་དེབ་ར་དེ་འདྲ་ནང་ནས་མཐོང་སོང་། ཨ་ནི་ད་ལོ་གི་དབྱར་སྦྱོང་དེ་ག་འདྲ་འདྲ་ཅིག་བྱུང་སོང་། སྤུ་གུ་ག་དུས་ཅིག་འདུས་སོང་། ཐུགས་རྗེ་ཆེ། ད་ང་ཚོ་ཁ་སང་རང་ད་ལྟ་དངོས་གནས་བྱས་ན་དབྱར་ཁ་གི་འཛིན་གྲྭ་ཁ་ཤས་ད་ད་ལྟ་མུ་མཐུད་ནས་ཚོགས་དང་ཚོགས་བཞིན་པ་རེད། ད་ལྟ་ད་གཙོ་བོ་ཅིག་བཤད་པ་ཡིན་ན་ང་ཚོ་གཟའ་མཇུག་གི་འཛིན་གྲྭ་ཡོད་རེད། འདི་ནང་ལོགས་ལ་ནི་ནམ་རྒྱུན་ད་འདི་ལོ་གང་ཚ་བྱས། ད་ལོ་ག་རྗེས་ནི་ང་ཚོ་སྤྱི་ཟླ་9པའི་གི་ཚེས་པ་28ནས་འགོ་བཙུགས་ཡོད་རེད། ཨ་ནི་ད་ང་ཚོ་དབྱར་ཁ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ང་ཚོ་ད་ལྟ་སྤུ་གུ་ཆུང་བ་ཚོ་ལོ་4ནས་12བར་ལ་ནི་ང་ཚོ་དབྱར་ཁའི་སློབ་སྒར། Summer Academy ལབ་ནས་ནི་ད་ད་ལོ་ལོ་9པ་དེ་ཚོགས་པ་རེད། ཨ་ནི་དེ་མིན་པའི་གི་ད་ལྟ་སྤུ་གུ་རྒན་པ་ཚོ་ལ་ཡིན་ན། College Preparation Program ད་ལྟ་ཁོ་རང་ཚོ་མཐོ་སློབ་གྲ་སྒྲིག་འཛིན་གྲྭ་བྱས་ནས་ཨ་ནི་རྒྱལ་སྤྱི་མིའི་འཛིན་གྲྭ་ཅིག་ཚོགས་རེད། ཨ་ནི་སྤུ་གུ་ད་ལྟ་ཡང་ཧའི་སི་ཀུལ་གཞན་པ་དེ་ཚོ་རེད། ཨ་ནི་མི་ཌལ་སི་ཀུལ་ད་ལྟ་མཐོ་འབྲིང་དང་འབྲིང་རིམ་སློབ་གྲྭ་ལ་འགྲིམ་མཁན་གྱི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་རྒན་བཀྲ་ཤིས་ཀྱིས་ཡང་ཟུར་དུ་ཨ་ནི་ཨང་རྩིས་འཛིན་གྲྭ་ཚོགས་ཡ་དང་། ཨ་ནི་དེ་མིན་པའི་གི་SATགི་ཨིན་ཇི་དང་ཨང་རྩིས་གཉིས་ཀ་ཡི་འཛིན་གྲྭ་ཚོགས་རེད། བྱས་ཙང་ད་ང་ཚོ་ཁ་སང་གི་དབྱར་ཁ་གི་ད་ལས་རིམ་དེ་ཚོ་མཇུག་སྒྲིལ་ཚར་ཟིན། ཨ་ནི་འདི་ནང་ལོགས་ནས་ད་ང་རང་འདྲ་བོ་ཅིག་གི་མང་ཆེ་དེ་ད་ལྟ་དབྱར་ཁའི་སློབ་སྒར་གྱི་ད་གཙོ་འཛིན་བྱེད་མཁན་དེ་ང་རང་ཡིན། ཨ་ནི་འདི་སྐོར་ལ་རོབ་ཅིག་ཞུ་བ་ཡིན་ན། ད་ད་ལོ་འདྲ་བོ་ཅིག་ཡིན་པ་ན་ང་ཚོ་གི་ལོ་རྟག་པ་རེ་ཞིག་ད་དེ་ལ་བརྗོད་གཞི་འདྲ་བོ་ཅིག་དང་། ཨ་ནི་སྤུ་གུ་ཚོ་ལ་ཅིག་སེམས་ནང་ལོགས་ལ་དྲི་བ་བཏང་ཡ་དང་། ཨ་ནི་དེ་འདྲས་ཀྱི་ཆེད་ནས་ནི་ང་ཚོ་ཐིམ་ལབ་ཡ་ར། བརྗོད་གཞི་འདྲ་བོ་རེ་རེ་བདམས་ཀྱི་ཡོད། ད་ད་ལོ་འདྲ་བོ་ཅིག་ཡིན་ན་བོད་ལ་གནས་སྐོར་དུ་ཕྱིན་པ་ཟེར། ཨ་ནི་འདི་ཡིན་དུས་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་ཨ་ནི་ས་ཆ་གནས་སྐོར་རྩ་ཆེ་ཆེ་ཆེ་ཡ་དེ་ཚོ་ལ་ཨ་ནི་སྤུ་གུ་དེ་ཚོ་ད་ང་ཚོ་གནས་སྐོར་ལ་འགྲོ་བ་ནང་བཞིན་གྱི་ད་ང་རང་ཚོ་སྲོལ་རྒྱུན་གྱི་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། འདི་ཡིན་དུས་ཙམ་པ་ཨ་ནི་སྤུ་གུ་དེ་ཚོ་ལ་ཨ་ནི་ས་ཆ་རེ་རེ་ལ་སླེབས་དུས་ཙམ་པ་ཨ་ནི་ང་ཚོ་གནས་དང་འདི་གི་གནས་མཐའ་འཁོར་ལ་ཡོད་པའི་མི་དེ་ཚོ་གི་འཚོ་བ་སྐྱེལ་སྟངས་རེད། ཨ་ནི་དུག་ལོག་གྱོན་སྟངས་རེད། འདི་མིན་པའི་གི་ཨ་ནི་གནས་རི་ད་དཔེ་བྱས་ན་གངས་རིན་པོ་ཆེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ཡང་ད་འདི་ད་གངས་རིན་པོ་ཆེ་གི་མཐའ་འཁོར་ལ་བསྡད་པའི་གི་ཨ་ནི་སྟོད་མངའ་རིས་ནང་ལོགས་ལ་ཨ་ནི་བོད་པ་དེ་ཚོ་གི་འཚོ་བ་སྐྱེལ་སྟངས་ག་འདྲས་རེད། ཨ་ནི་ཡང་མདོ་སྨད་ཕྱོགས་ལ་ཕྱིན་པ་ཡིན་ན་ང་ཚོ་མཚོ་སྔོན་པོ་འདི་དཔེ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མཚོ་སྔོན་པོ་འདི་ཡང་སྟག་རྩེ་ཡི་ས་ཆ་ལ་ད་ཉེ་བོ་ཡོད་དུས་ཙམ་པ་ཡང་ང་ཚོ་འཁྲུངས་སྐར་དུས་ཆེན་དང་བརྒྱུད་ནས་ཡང་གོང་ས་མཆོག་གི་མཛད་རྣམ་དང་། ཨ་ནི་འདི་མིན་པའི་ད་ལྟ་འདི་ཡང་མཚོ་སྔོན་པོ་གི་གཡས་གཡོན་གྱི་ས་ཆ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་འདི་ཨ་ནི་ང་ཚོ་ད་ངོ་སྤྲོད་བྱས་བྱས། ཨ་ནི་ད་ལོ་དབྱར་ཁ་གི་ད་ལྟ་སློབ་སྒར་འདྲ་བོ་ཡིན་པ་ཡིན་ན། ད་དབྱར་ཁའི་སློབ་སྒར་འདྲ་བོ་ཡིན་པ་ཡིན་ན་ང་ཚོ་བོད་ལ་གནས་སྐོར་དུ་ཕྱིན་པ། ཨ་ནི་ད་ལྟ་མཐོ་སློབ་ གྲ་སྒྲིག་འཛིན་གྲྭ་ནང་ལོགས་ལ་ད་དགེ་འཆི་མེད་ཀྱིས་ཨ་ནི་མཐོ་འབྲིང་སློབ་གྲྭ་ལ་འགྲིམ་བཞིན་པའི་སྤུ་གུ་དེ་ཚོ་ལ་ཡང་ད་ང་ཚོ་ལོ་རྟག་པར་རེ་བཞིན་བྱས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་ཅིག་རྩོམ་བྲིས་ཡ་སྒང་ལ་སྦྱོང་བརྡར་སྤྲད་ཡ་རེད། དེ་མིན་པའི་གི་ད་སློབ་སྟོན་བྱེད་ཡ་གི་རིམ་པ་མང་པོ་ཅིག་ཡོད་རེད་བ། འོང་དེ་བྱས་ཨ་ནི་དེ་ནང་ལོགས་ནས་ད་མཐོ་སློབ་གྲ་སྒྲིག་འཛིན་གྲྭ་གི་འཆར་གཞི་གལ་ཆེན་པོ་གཅིག་དེ་ཡང་SAT། ད་ང་ཚོ་ནམ་རྒྱུན་ཡིན་ན་བརྒྱ་ཆ་དེ་ང་ཚོའི་ཤེས་ཡོན་ནང་ལོགས་ནས་གལ་ཆེན་པོ་ཅིག་ཞུ་བརྩི་གི་མེད་དེ། ཡིན་པ་ཡིན་ན་ཡང་ང་ཚོ་ཤེས་ཡོན་གྱི་སྒྲོམ་གཞི་གཅིག་ནང་ལ་ཡོད་དུས་ཙམ་པ་ཡང་བརྒྱ་ཆ་དེ་མཉམ་དུ་ཡག་པོ་མེད་པ་ཡིན་ན་ཡང་ང་ཚོ་སློབ་གྲྭ་སོ་སོ་དངོས་གནས་ཀྱི་འགྲོ་ཐུབ་ཡ་གི་སློབ་སྦྱོང་ད་ག་ལབ་དགོས་རེད། སོ་སོ་གནས་ཚད་དང་ལྡན་པ་དེ་འདྲའི་གི་སློབ་གྲྭ་ནང་ལ་ཡང་འགྲོ་ཡ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་བྱས་ཙང་ཡང་ད་ལྟ་མཐོ་རིམ་སློབ་གྲྭ་གི་གྲ་སྒྲིག་བྱེད་ཡ་ནང་ལོགས་ནས་ཨ་ནི་འཆར་གཞི་གཅིག་དེ་ཨ་ནི་དགེ་བཀྲ་ཤིས་ཀྱི་SAT འཛིན་གྲྭ་དང་། འདི་བྱས་ནས་ད་ང་ཚོ་དབྱར་ཁ་འདི་ཚ་ཚ་འུར་འུར་བྱས་བྱས་ཨ་ནི་ད་ལྟ་ལོ་ཚད་འདྲ་མིན་ལ་ཨ་ནི་ང་ཚོ་ཟླ་བ་གཉིས། ཁ་ཤས་ལ་ཟླ་བ་བདུན་ཕྲག་ལྔ་དྲུག་ཁ་ཤས་ཨ་ནི་བདུན་ཕྲག་བདུན་བྱས་ཨ་ནི་ཁ་ཤས་ད་ལྟའི་འགྲོ་དང་འགྲོ་བཞིན་པ་རེད། འོང་འདི་ཡིན་དུས་ཙམ་པ་ད་དབྱར་ཁ་འདི་ཚགས་ཚུད་པོ་ཞུ་ཤོག་སོང་ཐུགས་རྗེ་གནང་། ད་ལྟ་འདི་ཅིག་སོང་ཨ་ཁྱེད་རང་འདི་ཟེར་གྱི་འདུག་ཨ། SAT ཟེར་ཡ་ད་འདི་ཚོ་ཚང་མ་ད་མཐོ་སློབ་ཀྱི་གྲ་སྒྲིག་ཅིག་རེད་འདུག་ཨ། མཐོ་སློབ་ཀྱི་གྲ་སྒྲིག་རྩོམ་འབྲི་ཡ་ད་འདི་ཚོ་ཅིག་གནད་འགག་ག་རེ་ཆགས་ཀྱི་འདུག་དེ་ནས་ཁྱེད་རང་ཚོ་ལམ་སྟོན་བྱས་པའི་དེ་ཚོ་ཅིག་SAT ནས་དེ་ནས་ཨང་ཀི་ར་མ་སོང་ད་ལོ་ག་ཚོད་རག་སོང་། ལགས་སོ། ད་འདི་དངོས་གནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ང་དམིགས་བསལ་གྱི་འདི་སྐོར་ལ་ཅིག་ཞུ་བ་ཡིན། ད་ང་ཚོ་ལོ་མང་པོ་རིང་ག་ལ་ཨ་ནི་འདི་ང་ཚོ་ལས་རིམ་འདི་ནང་ལོགས་ནས་ཉམས་མྱོང་ཆེ་ཤོས་འདི་ག་རེ་བསགས་སོང་ལབ་ན། ང་ཚོ་ག་དུས་ཡིན་ནའི་ལབ་ཀྱི་ཡོད། ཕ་མ་ཚོ་མཉམ་དུ་སྐད་ཆ་བཤད་པ་ཡིན་ན། སྤུ་གུ་གི་སློབ་སྦྱོང་འདི་ཧའི་སི་ཀུལ་ལ་སླེབས་ནས་འགོ་བཙུགས་ཡོད་མ་རེད་ཟེར། སྤུ་གུ་གི་སློབ་སྦྱོང་ཀླད་པའི་འཚར་ལོངས། གཟུགས་པོ་གི་འཚར་ལོངས། དེ་མིན་པའི་གི་ནང་ཤེས་ཡོན་གྱི་འཚར་ལོངས་ཚང་མ་ཆུང་ཆུང་སྐབས་སུ་ནས་ད་ང་ཚོ་གི་ཁང་པ་ཅིག་རྒྱག་པ་མ་འགྲོ་བྱིན་པ་ཡིན་ན་རྩིག་པ་འདི་མ་རྩ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་རྨང་གཞི་འདི་གལ་ཆེན་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་ཡར་སླེབས་དུས་ཙམ་པ་ཧོབ་སྒང་ལ་ད་འདི་འགྱུར་བ་འགྲོ་ཡ་འདི་ཏིས་དཀའ་ལས་ཁག་པོ་ཆགས་བསྡད་ཤག་བྱས་ཙང་ད་ད་ལོ་ང་ཚོ་ད་ལོ་ཡིན་ནའི་རེད། ད་སྔོན་མ་གི་ཉམས་མྱོང་དེ་ཚོ་ནས་ཞུ་བ་ཡིན་ན། འདིའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ཨ་ནི་ང་ཚོ་ག་དུས་ཡིན་ནའི་ཡང་ཕ་མ་ཚོ་ལ་ཞུ་ཡ་འདི་ཆུང་ཆུང་སྐབས་སུ་ནས་ཨ་ནི་ག་རེ་བྱས་ནས་གྲ་སྒྲིག་བྱེད་དགོས་འདུག་ར། སློབ་སྦྱོང་ལ་དབྱིངས་ག་འདྲས་སླེབས་དགོས་འདུག་འདི་མིན་པའི་གི་ད་ང་ཚོ་ད་ལྟ་གི་ཉམས་མྱོང་ནང་བལྟས་པ་ཡིན་ན་སྤུ་གུ་ཁ་ཤས་ཧང་སང་ཡ་གི་རྨང་གཞི་ཡག་པོ་འདུག་ཁོང་ཚོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་སློབ་སྟོན་བྱེད་དུས་ཙམ་པ་ཟླ་བ་གཅིག་གཉིས་ནང་ལོགས་ལ་ཨ་ནི་ད་ལྟ་དཔེ་བྱས་ན་ཁ་སང་དབྱར་ཁ་འདྲ་བོ་ཆ་བཞག་ན་ང་ཚོ་གི་SAT གི་ཁོ་རང་ཚོ་གི་ནམ་རྒྱུན་ཡིག་ཚད་དངོས་གནས་བཏང་ཡ་དེ་ནང་བཞིན་གྱི་ཨ་ནི་ད་ལྟ་སྦྱོང་བརྡར་གྱི་ཡིག་ཚད་དྲུག་བཏང་གི་ཡོད་རེད། དེའི་ནང་ལོགས་ནས་སྤུ་གུ་ཁ་ཤས་ཀྱིས་བརྒྱ་ཆ་སྤྱི་བཏང་གི་SAT དེ་བརྒྱ་ཆ་གང་ཟག་1600ནས་རེད། 1600ནས་1600ལེན་མཁན་གྱི་སྤུ་གུ་དེ་འདྲ་བྱུང་སོང་། 1600ནས་ཡང་1400དེ་འདྲ་ལེན་མཁན་སྤུ་གུ་བྱུང་སོང་། 1500ལེན་མཁན་སྤུ་གུ་བྱུང་སོང་། ད་སྤྱི་ཡོངས་ཀྱི་ཆ་ནས་སྤུ་གུ་ཚང་མ་ར་སྐར་མ་ལ་ཡི་ར་ད་འདི་ང་ཨང་གྲངས་100ནས་200 300དེ་འདྲའི་བར་ལ་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་འདུག་ད་ཡིན་པ་ཡིན་ནའི་སྤུ་གུ་ཁ་ཤས་ལ་སྙིང་རྗེ་ཆུང་ཆུང་སྐབས་སུ་ནས་ཡང་རྨང་གཞི་ཡག་པོ་མེད་དུས་ཙམ་པ་ད་དེ་ལ་ཡང་ཧོབ་སྒང་ལ་ད་ང་ཨོ་ཀོ་ལེཇ་འགྲོ་དགོས་རེད་ལབ་དེ་ཅིག་ག་རེ་དངངས་སྐྲག་གི་འགྲོ་བྱས་བྱས་ཨ་ནི་བྱས་པ་ཡིན་ན་ཡང་ཞེ་པོ་ཅིག་ང་ཚོ་གི་དེ་ལ་སླེབས་ནས་འགྱུར་བ་བཏང་ཡ་དེ་དཀའ་ལས་ཁག་པོ་རེད་འདུག་བྱས་ཙང་ད་ད་ལྟ་རྨང་གཞི་ཆུང་ཆུང་སྐབས་སུ་ནས་ཡག་པོ་བཏིང་པ་ཡིན་ན་སྤུ་གུ་དེ་ཚོ་དངོས་གནས་ཀྱི་ཅིག་འཇོན་ཐང་འདུག་འདི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་ང་བྱེད་ཀྱི་ཡིན་ས་ང་ཅིག་བྱེད་ཀྱི་ཡིན་ལབ་ཡ་གི་ཨ་ནི་སེམས་ཤུགས་འདི་སླེབས་པ་ཡིན་ན་ཨ་ནི་འདི་དངོས་གནས་སོ་སོ་ད་དགེ་རྒན་གྱི་ལམ་སྟོན་འོག་ནས་ཨ་ནི་ཡར་རྒྱས་མགྱོགས་པོ་འགྲོ་གི་འདུག་བྱས་ཙང་ད་འདི་ང་ཚོ་གི་ཕར་ལྟ་བསྡད་དུས་ཙམ་པ་ར་ཨ་ནི་མཐོ་འབྲིང་མ་རེད། ད་ལྟ་མཐོ་སློབ་གྲ་སྒྲིག་འཛིན་གྲྭ་ནང་ལོགས་ལ་ཨ་ནི་ད་ལྟ་གི་འཆི་མེད་འཛིན་གྲྭ་ནང་ལ་ཡིན་པ་ཡིན་ནའི་སྤུ་གུ་དེ་ཚོ་རྩོམ་དེ་ཚོ་བྲིས་ཀྱི་ཡོད་རེད། རྩོམ་བྲིས་དུས་ཙམ་པ་རྩོམ་དང་པོ་བྲིས། གཉིས་པ་བྲིས། ཞུ་དག་བཏང་། ཡང་དེ་ལ་བཟོ་བཅོས་བརྒྱབ། ཡང་མགོ་ནས་བྲིས། མགོ་ནས་བྲིས། དེ་བྱེད་དུས་ཙམ་པ་ད་རྩོམ་དེ་ཚོ་སྤུ་གུ་དེ་ཚོ་གི་དགེ་རྒན་ལ་ཡིད་ཆེས་བྱས་ནས་ག་ཅི་ལབ་ན་འདི་གི་རྩོམ་དེ་ཚོ་ནམ་རྒྱུན་ད་ག་རྩོམ་དེ་ནི་མ་རེད་བ། སོ་སོ་མི་དེ་ངོ་ཤེས་པ་དེ་ཡིན་དུས་ཙམ་པ་ཨ་ནི་དེ་ལ་ང་ཚོ་གི་ག་ལབ་ན་སྤུ་གུ་དང་དགེ་རྒན་བར་ལ་ཡིད་ཆེས་བྱེད་ཐུབ་ཡ། ཕ་མ་དང་སྤུ་གུ་གི་བསམ་ཚུལ་དེ་གཅིག་པ་ཡོང་ང་དེ་གལ་ཆེན་པོ་ཞིག་ཆགས་བསྡད་ འདི་དོན་ཚན་འདི་གལ་ཆེན་པོ་རེད། ཡིན་ན་ད་འདི་ཧ་ལམ་ད་ང་གཉིས་དུས་ཚོད་ཞིག་གྲབས་མི་འདུག་ད་འདི་ཕ་མ་ཚོ་ངོས་ནས་ཨ་ནི་ཤུགས་ག་རེ་རྒྱག་གི་འདུག་ངས་འདི་མཐོང་མྱོང་། རྒྱ་གར་བ་དང་ཀོ་རི་ཡ་རྒྱ་མི་གི་ཕ་མ་གི་ཤུགས་རྒྱག་པ་ནང་བཞིན་ཧ་ལམ་བོད་པའི་ཕ་མ་གི་རྒྱག་གི་མི་འདུག་བོད་པའི་ཕ་མ་ཚོ་གི་དེ་ཐོག་ད་ཤུགས་སྣོན་ག་རེ་ག་རེ་རྒྱག་དགོས་འདུག་ ད་ ད་ང་ཚོ་སྤྱི་བཏང་ནས་བྱས་པ་ཡིན་ན་ང་ཡར་རྒྱས་ཤུགས་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ད་ང་རང་ཚོ་ད་བོད་པ་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ཨ་རི་ལ་སླེབས་ནས་ད་ང་ཚོ་ཕྱི་མི་གནས་སྡོད་བྱེད་མཁན་ནང་ལོགས་ནས་ནི་གསར་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་དཔག་པའི་ད་ང་རང་ཚོ་གི་འཚོ་བའི་གནས་སྟངས་རེད། ཨ་ནི་ང་ཚོ་ད་ཨ་རི་ལུང་པ་ལ་སླེབས་ནས་ཀྱི་ལོ་དང་གྲངས་ཀ་དེ་ཚོ་བརྩིས་པ་ཡིན་ན་ང་རང་ལོ་9་གི་ནང་ལོགས་ལ་ད་བོད་པའི་སྤྱི་ཚོགས་ཕ་མ་མཉམ་དུ་ལས་ཀ་བྱེད་པའི་གི་འདི་ད་ཉམས་མྱོང་འདི་ནང་ལོགས་ནས་ཨ་ནི་ཡར་རྒྱས་ཤུགས་ཆེན་པོ་མཐོང་སོང་། ཕ་མ་ཡིན་ནའི་རེད། གོ་རྟོགས་ཡག་རུ་འགྲོ་ཡ་དང་ཨ་ནི་ཕ་མ་ཡིན་ནའི་ཅིག་ཡང་ང་ཚོ་འདྲ་སྐད་ཆ་བཤད་ཅིག་ང་ཚོ་ནམ་རྒྱུན་ཚོགས་འདུ་ཚོགས་བསམ་ཚུལ་བརྗེ་ལེན་བྱེད་དེ་འདྲ་བྱེད་དུས་ཙམ་པ་ཡིན་ནའི་ཡང་ཕ་མ་གི་ཕིཌ་བེག་ར་ཁོ་རང་ཚོ་གི་བསམ་ཚུལ་ཚུར་སྤྲད་ཨ་ནི་ཕ་དེ་བྱེད་དུས་ཙམ་པ་ཕ་མ་དེ་ཚོ་གི་གོ་རྟོགས་ཡར་རྒྱས་འགྲོ་ཤག་ད་གཙོ་བོ་དེ་ང་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ལབ་ན་ང་རང་ཚོ་བོད་པའི་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་རེད། སྤུ་གུ་ཤེས་ཡོན་ཡིན་ནའི་རེད། ཨ་ནི་ཆུང་ཆུང་སྐབས་སུ་ཡིན་ནའི་རེད། ཆེན་པོ་ཡིན་ཀོན་སི་སི་ཊེན་སི། མཐར་འཁྱོལ་ཡ་བརྗོད་ར་མུ་མཐུད་ནས་རྒྱུན་སྐྱོང་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི། ཨ་ནི་དེ་རིང་བསམ་བློ་གསར་བ་ཅིག་འཁོར་ཡང་གཞན་པ་ཅིག་བྱས་གཉིས་བྱས་སྤུ་གུ་ཕྲུག་ཨ་ནི་དཀྱིལ་མ་ནས་སྤུ་གུ་གི་དབྱིངས་ཡོད་རྒྱུ་དེ་བརླག་ཨ་ནི་སྤུ་གུ་དེ་ད་ག་རེ་བྱེད་ནས་བྱེད་བསམ་ཡ་བརྗོད་ར་ཨ་འདི་ནང་ལོགས་ནས་ཡང་སྤུ་གུ་གི་བསམ་ཚུལ་ལ་ཕ་མ་གི་ཉན་ཡ། ཁོང་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ར། དཔེ་ཆ་བཞག་ན་ད་ང་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན་ཡང་ང་ཚོ་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་ཨོ་ད་རྩེད་མོ་རྩེ་གི་ཡོད་ནི་ཚོ་བོ་རོ་ཅིག་བཟོས་ཡོད་ན་ཁོང་ཚོ་ཅ་ལག་ཚོ་ག་བ་ག་ས་གཏོར་བཞག་ཡོད་ན་ང་ཚོ་ལམ་ད་ག་རེ་འདི་ཚོ་བོ་ཞུས་བཟོས་བཞག་དེ་འདྲས་ཀྱི་སྐད་ཆ་མིན་པ་བྱས་ནས་ཨོ་ཁྱོད་རང་ད་ནི་རྩེད་མོ་མང་པོ་རྩེ་འདུག་ཨ་སྐྱིད་པོ་དཔེ་བྱུང་ཡིན་ཟེར། ད་ང་ཚོ་མཉམ་དུ་ག་འདྲས་གཙང་མ་བཟོ་གི། མཐར་ཐུག་གི་དམིགས་ཡུལ་འདི་གཙང་མ་བཟོ་ཡ་འདི་ར། ཨ་ནི་སྤུ་གུ་དང་སྐད་ཆ་བཤད་དུས་ཡིན་ནའི་རེད། ཨ་ནི་སྤུ་གུ་གི་སེམས་ཁམས་ལ་ཉན་ཡ་འདི་ང་དཔེ་གལ་ཆེན་པོ་རེད་བསམ་གི། གཞན་པ་ཡང་ང་རང་ཚོ་མི་རྒན་པ་ཚོ་ང་ཚོ་ཚང་མ་ཤེས་ཀྱི་ཡོད། ཁྱོད་རང་ཚོ་ཤེས་ཀྱི་མ་རེད། ཁྱོད་ཚོ་ཉམས་མྱོང་མེད་པ་དེ་འདྲས་ཀྱི་བསམ་ཚུལ་གྱི་ཐོག་ནས་ཨ་ནི་འདི་བྱས་པ་ཡིན་ན་སྤུ་གུ་དེ་ཚོ་དཀྱིལ་མ་བསྟན་ནས་ང་ཚོ་སྐད་ཆ་བཤད་ཀྱི་མི་འདུག་འདི་མ་བཤད་པ་ཡིན་ན་སྤུ་གུ་སེམས་ནང་ལ་ག་རེ་འགྲོ་གི་ཡོད་མེད་དང་ཁོ་ལ་ག་རེ་དབྱིངས་ཡོད་མེད་དེ་ལ་ང་ཚོ་གིས་རོགས་པ་བྱེད་ཡ་དཀའ་ལས་ཁག་པོ་ཆགས་བསྡད་འདུག་བྱས་ཙང་ད་ང་ཕ་མ་ཚོ་ལ་ཞུ་ཡ་འདི་ད་ག་རང་ཡིན། ད་དེ་ནི་མཐའ་མ་དེ་སྐར་མ་1་ཡོད་མེད་1་རེད། ཨ་ནི་ཁྱེད་རང་ཚོ་ཡིན་དང་ཡིན་ཁ་བརྡ་ཇ་ཁང་ཟེར་ཡ་དེ་ག་རེ་རེད། ད་ཁ་བརྡ་འདི་ང་ཚོ་སྔོན་མ་ནས་ར་ད་ནད་ཡམས་མ་བྱུང་སྔོན་ནས་ནི་ང་ཚོ་འདི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་སྔོན་མ་གཙོ་བོ་འདི་ནི་ང་ཚོ་སྤུ་གུ་ད་དཔེ་ཆ་བཞག་ན་ཀོ་ལེཇ་ལ་འགྲོ་བའི་སྤུ་གུ་དེ་ཚོ་རེད། ཡང་ཧའི་སི་ཀུལ་ལ་འགྲོ་བའི་སྤུ་གུ་ན་གཞོན་འགོ་ཁྲིད་ལས་རིམ་བྱས་བྱས་ནི་སྤུ་གུ་ཁོང་ཚོ་ལ་སྦྱོང་བརྡར་སྤྲད་ཡ་དང་འདི་སྒང་ལ་སྐད་ཆ་བཤད་ཡ་སི་པིཆ་ཅིག་ཡོད་ར། འོ་འདི་འདྲས་ཀྱི་སྡིངས་ཆ་བསྐྲུན་ཡ་འདི་བྱས། འདི་རྗེས་ལ་ད་ང་ཚོ་ནད་ཡམས་ཚར་ནས་ཨ་ནི་ཡང་ང་རང་ཚོ་རོགས་པ་དང་ང་རང་ཚོ་འདྲ་བོ་འདྲ་བོ་ང་ཚོ་མཉམ་དུ་འཛོམས་ནས་ཅིག་ང་ཚོ་བོད་པ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལས་རིགས་འདྲ་མིན་གཉེར་མཁན་མང་པོ་འདུག་ང་རང་ཚོ་རོགས་པ་ནང་ལོགས་ལ་ཡིན་པ་ཡིན་ནའི་ད་འདི་གི་ནུས་པ་འདི་ང་ཚོ་གཅིག་ལ་སྤུངས་བྱས་ཨ་ནི་ཕར་ཚུར་ལ་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཡ་དང་ཨ་ནི་གཅིག་གིས་གཅིག་ལ་ཉན་ཡ་དང་གཅིག་གིས་གཅིག་ནས་སྦྱང་ཡ་དང་འདི་གལ་ཆེན་པོ་ཅིག་ཆགས་བྱས་ནས་ནི་ང་ཚོ་ཁ་བརྡ་འདི་ཨ་ནི་འགོ་ཚུགས་རེད་ཡ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་ཚོགས་གཙོ་གཞོན་པ་དང་བོད་ཡིག་དགེ་རྒན་རིན་ཆེན་སྒྲོལ་མ་ལགས་རེད། རིན་ཆེན་སྒྲོལ་མ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ།